བརྟེན་ནས་ད་སེམས་གྲང་ངར་ཁོང་ལ་དེ་འདུན་པའི་འདོད་ཆགས་ཀྱི་ཀུན་ནས་བསླངས་པ་དང་སེར་སྣ་འཇུག་དགོས་ཀྱི་ཀུན་ནས་བསླངས་ཏེ་ཅིག་ཟ་རྒྱུ་ཟས་ལ་སོགས་པ་དེ་འདྲའི་ཕྲན་བུ་ཙམ་གྱི་སྟེང་དུ་ལ། ད་སྐྱག་རྫུན་ཆུང་ཆུང་བཤད་དགོས་པ་དེ་འདྲའི་ཙམ་ལ་བརྟེན་ནས་ཡང་དེ་ནི་རྣམ་སྨིན་གྱི་སྡུག་བསྔལ་རྩུབ་པོ་འདི་འདྲ་ཉམས་སུ་མྱོང་དགོས་མཁན་གྱི་དེ་འདྲ་བཤད་རྒྱུ་རྒྱུ་ཅན་གྱི་རེད་བསམ་ནས། ད་ཡི་དྭགས་གཅིག་ལ་ད་ལྟ་ཟས་བྱིན་ཡོང་དུས་གང་ལ་རང་གི་ཤ་དེ་ཅོ་རང་གི་ཤ་ཟན་ཟ་བ་ཡིན་བསམ་ནས་ཁ་ལ་ཡར་ཟ་འོང་དུས་ནི་རང་གི་ཤ་ཁྲག་རང་གིས་ཟོས་པའི་གི་སྡུག་བསྔལ་རང་ཉམས་སུ་མྱོང་དགོས་པའི་གི་རྣམ་སྨིན་དེ། འོ་རྒྱུ་མཚན་ལས་དེ་ལ་བརྟེན་ནས་དེ་བྱུང་དགོས་རྒྱུ་ཅན་རེད་བསམ་ནས་གསལ་བཤད་བྱས་པ་རེད། དེ་བཞིན་དུ་ཁོ་མོའི་གི་གཉིད་ནང་ལ་ཟས་བསྐུར་བ་ནི་སྔར་གྱི་ནི་དེ་ནི་དྲེད་མོས་ཟོས་ནས། ངས་ཁྱོད་ཀྱིས་ནི་ཟ་མ་བསྐུར་བ་ལས་ནི་རྣག་ཁྲག་ཅི་བའི་ཕྱིར་ནི་མི་འཐུང་ཞེས་སྨྲས་པ་རྣམས་ལ་གསུངས་པ་རེད། དེ་ནི་དེ་བཞིན་དུ་ཡང་གཉེན་ཉེ་འབྲེལ་དེ་སོགས་ཐམས་ཅད་ཀྱིས་ད་ཟ་མ་ཐམས་ཅད་ཐ་ལི་ནང་ལ་བླུགས། སྣོད་ཕོར་ནང་ལ་བླུགས་ནས་ད་བསྐུར་ཡོང་གི་ཡོད་རེད་བ། དེ་བཞིན་དུ་ཁོ་མོའི་གཉིད་ནང་ལ། དེ་ནས་གཉེན་ཉེ་འབྲེལ་ཐམས་ཅད་ལ་འདི་ལ་འདི་འཕྲོད་འདི་ལ་འདི་འཕྲོད་ཟེར་ནས་ད་བསྐུར་ནས་དེ་གཡོག་མོ་དེ་མངགས་ཡོང་གི་རེད། གཡོག་མོ་གི་ལམ་འགག་ནས་ཡང་ཞིམ་ཚད་ཐམས་ཅད་མོ་རང་ཟ་གིན་ཟ་གིན་ཟས་སྡུག་ཚད་ཐམས་ཅད་དེ་ད་བསྐུར་ས་དེ་ལ་ཕར་སྤྲད། གཉེན་ཉེ་འབྲེལ་ཐམས་ཅད་ལ་སྤྲད། དེ་ནས་བསྐུར་རྒྱུ་གི་ཟས་ཞིམ་ཞིམ་ཐམས་ཅད་དེ་མོ་རང་ཡར་ཟོས་རྐུ་མ་བརྒྱབ། ཁོ་ལ་སྤྲད་དགོས་རྒྱུ་དེ་བསྐུར་འོང་ས་དེ་ན་ཕར་མ་སྤྲད་དེ་འདྲའི་བཟོས་པ་རེད་གསུངས་རེད། ད་ཡོད་ཟེར་སངས་རྒྱས་ཀྱིས་ཧ་གོ་གི་རེད་བ། གཡོག་མོ་དེ་ལ་ལབ་ནས་ང་ཚོ་ལ་བསྐུར་འོང་རྒྱུ་ཟས་ཞིམ་ཞིམ་ཐམས་ཅད་ཁྱེད་རང་ཡར་ཟ། སྡུག་སྡུག་ཐམས་ཅད་ང་ཚོ་ལ་སྤྲད་ཡིན་པས་ཟེར་ནས་སྐད་ཆ་དྲིས་ཡོང་དུས། གཡོག་མོ་སྤྲོ་བ་ལངས་ག་བ་ངོས་ལེན་བྱེད། ངས་དེ་འདྲའི་ག་བ་བཟོ་གི་རེད། ང་དེ་འདྲའི་ག་བ་ཧུ་ཐུག་བསྡད་ཡོད་རེད་ཟེར། ངས་ཁྱེད་རང་གི་ཟ་མ་བཟང་པོ་ཐམས་ཅད་རྐུ་མ་བརྒྱབ་པ་ལས་ཀྱང་ང་རང་གི་ཁྲག་རྣག་ང་རང་གིས་འཐུང་ལས་དགའ་གི་རེད་བ། ང་རང་གི་ཁྲག་རྣག་ཐམས་ཅད་ང་རང་གིས་འཐུང་མ་བསྡད་ན་ཁྱོད་ཀྱི་ཟ་མ་དེ་ངས་ག་རེ་བྱས་ནས་རྐུ་མ་རྒྱག་གི་རེད་ཟེར་ནས་ད་དཔེ་རེད་ཟེར་གྱི་ནི་དེ་གཡོག་མོ་གིས་ཕར་འཁྲུག་པ་བརྒྱབ། སྐྱག་རྫུན་བཤད། དོན་གྱི་ཐོག་ནས་ཟས་ཞིམ་ཞིམ་ཐམས་ཅད་རྐུ་མ་རྒྱག་རྒྱུ་རེད། དེ་ངོས་ལེན་མེད་པའི་ཐོག་ནས་དེ་འདྲའི་ཁ་གི་ཚིག་རྩུབ་དེ་འདྲའི་ལབ་ནས་འཁྲུག་པ་བརྒྱབ་པ་རེད་གསུངས་པ། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཡི་དྭགས་ཀྱི་ཡུལ་དུ་སྐྱེས། ལས་དེ་ལ་བརྟེན་ནས། ཨ་ནི་ཡི་དྭགས་ཡུལ་དུ་སྐྱེས་ཚར་དུས་ཟ་རྒྱུ་གི་བཏུང་རྒྱུ་ལ་སོགས་པའི་བཟའ་བཏུང་གང་ཡང་མི་རག་གལ་ཏེ་ཕྲན་བུ་རག་ཚད་ཐམས་ཅད་རང་གི་ཁྲག་རྣག་ཉིད་དུ་འགྱུར། རང་གི་ཁྲག་རྣག་ཉིད་དེ་དེ་ནི་ལོངས་སྤྱོད་པ་དང་ཁ་ཟས་བཏུང་བ་ལ་བེད་སྤྱོད་དགོས་པ་དེ་འདྲའི་གི་དེ་ནི་རྣམ་སྨིན་ཅན་དུ་སྐྱེས་སོང་རྒྱུ་ཅན་རེད་གསུངས་ནས། དེ་འདྲའི་བཤད་པའི་རྣམ་སྨིན་རེད་གསུངས་ནས་དེ་དེ་འདྲའི་གསུངས་འདུག་གསུངས་པ་རེད། དེ་བུད་མེད་དེ་གི་གསལ་བཤད་བྱས་པ་རེད། ཁྲག་རྣག་ཅི་ཡི་ཕྱིར་དུ་མི་འཐུང་ཞེས་སྨྲས་པ་རྣམས་ལ། བདག་གི་སེམས་ཅན་འདི་དག་དེ་ནི་རང་རང་གི་ནི་ལས་ཀྱི་འབྲས་བུ་ཉམས་སུ་མྱོང་བ་དེ་ཤེས་ཤིང་ལྟ་བར་གྱུར་ཅིག་སྙམ་པས་གསུངས་རེད། སྐབས་དེ་དུས་དེ་ནི་བྲམ་ཟེ་མོ་གིས་དེ་ནི་སྨོན་ལམ་བཏབ། སྨོན་པའང་བཏབ། བསམ་མནོ་འཁོར་བ་ཡིན་གསུངས་པ་རེད། འོ་ད་མནའ་མ་ཞེས་པ་མོ་རང་གི་ལྟོ་ཞིམ་ཚད་ཐམས་ཅད་ཡར་ཟོས། སྡུག་ཚད་ཐམས་ཅད་ང་ལ་སྤྲད། དྲི་དུས་ནི་ད་རུང་འཁྲུག་པ་རྒྱག་བཀའ་བཀྱོན་གནང་སོང་། འོ་གཡོག་མོ་དེ་ལ་བསྐུར་ཚད་ཀྱི་ལྟོ་ཞིམ་ཞིམ་ཐམས་ཅད་མོ་རང་ཟོས། སྡུག་སྡུག་ཐམས་ཅད་མི་ལ་སྤྲད། མི་ཐམས་ཅད་ཀྱིས་ཚུར་དྲིས་ཡོང་དུས་ནི་མོས་འཁྲུག་པ་བརྒྱབ། འདི་འདྲའི་བྱས་སོང་སྟེ། ད་ད་ལྟ་བདེན་པའི་གཏམ་དེ་བཤད་ན་ནི་བདེན་ས་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། ཚུར་འཁྲུག་པ་བརྒྱབ་འོང་དུས། ད་མ་འོངས་པ་ན་འདི་བདེན་རྫུན་གཉིས་ཀྱི་དབྱེ་འབྱེད་དེ་ལས་རྒྱུ་འབྲས་ཀྱི་ཐོག་ལ་གསལ་པོ་གྱུར་པ་ཤོག་བསམ་པ་ལྟ་བུ། གསལ་པོ་གྱུར་ནས་ངས་མཐོང་ཐུབ་མཁན་ཅིག་རེད་ན་ཅི་མ་རུང་སྙམ་པ་ལྟ་བུ་མོས་དེ་འདྲའི་དྲན་མྱོང་ཟེར། བུད་མེད་དེ་མོ་རང་གིས་བྲམ་ཟེ་མོ་དེ་གིས་དྲན་མྱོང་། ད་རྒྱུ་མཚན་དེ་ལ་བརྟེན་ནས་དེ་ཁོང་ཚོ་ཡི་དྭགས་ཀྱི་གནས་རིས་དེ་སོགས་ཐམས་ཅད་ལ་སྐྱེ་ས་གཅིག་ཏུ་སྐྱེས། དེ་ནས་ཁོང་ཚོ་སྡུག་བསྔལ་མྱོང་མྱོང་དུ་སྔ་མ་བྱས་པའི་གི་རྣམ་སྨིན་ཙམ་དུ་བེད་སྤྱོད་པ་དང་ལོངས་སྤྱོད་ཚད་ཐམས་ཅད་ཨེ་ནི་མོ་རང་དང་མཉམ་དུ་མཐོང་རྒྱུ་ཡོད་པ་ཅན་གྱི་མོས་མིག་གིས་མཐོང་ས་ནས་དེ་ནི་སྡུག་བསྔལ་གྱི་འབྲས་བུ་འདི་ལྟ་བུར་དེ་ནི་ཉམས་སུ་མྱོང་དགོས་པ་ཅན་དེ་འདྲའི་ཆགས་སོང་རྒྱུ་ཅན་གྱི་རེད་ཟེར་ནས་དེ་བུད་མེད་དེ་གིས་དེ་འདྲའི་གསལ་བཤད་གནང་སོང་གསུངས་རེད། དེ་ཡིན་དུས་ཡི་དྭགས་མཐུ་མོ་ཆེ་ནི་ཤེས། དེ་མིན་ན་ནི་འཕོས་པ་བསོད་སྙོམས་ནི་འཕོས་པས་ན་33གྱི་ལྷ་སྐྱེ་བ་ཡིན་གསུངས། བུད་མེད་དེ་གི་ལག་ནས་ངའི་ལག་པ་ནང་བཞིན་བྱས་ནས་ང་གི་ཁྱོ་ག་དང་ང་གི་མནའ་མ་ང་གི་བུ་འོ་དེ་ནང་ཐམས་ཅད་ཀྱིས་ནི་དད་པ་དག་སྣང་གི་ཀུན་ནས་བསླངས་ནས་འཕགས་པ་ཀ་ཏྱ་ཡ་ན་ལ་དེ་དུས་བསོད་སྙོམས་དེ་ཕུལ་ག་ཡོད་ན། ང་ཚོ་ཡོངས་སུ་རྫོགས་པ་33ལྷ་ཡི་གནས་སུ་དེ་སྐྱེས་ནས་ལྷ་གི་བདེ་སྐྱིད་ཚོར་བ་ཁོ་ན་ལ་རོལ་རྒྱུ་འབའ་ཞིག་པ་ཡིན། དེ་ཡིན་ན་ཡང་ད་ཁོང་ཚོས་ཕུལ་རོགས་མ་བྱས། ང་གཅིག་པུ་ཕུལ་བ་ཡིན། ང་གཅིག་པུས་ཕུལ་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ད་ལྟ་ང་བསྡད་ས་གི་ཁང་པ་ལ་གཞལ་ཡས་ཁང་དུ་རྟེན་དུ་བཅས་པ་ཅན་གྱི་གསེར་གྱི་རིན་པོ་ཆེ་ནི་ཁྲི་སྣ་ཚོགས་ཀྱི་རྒྱན་དུ་བཅས་པ་ཅན་དེ་དེ་འདྲའི་གི་གནས་སུ་དེ་ང་ལོངས་སྤྱོད་རྒྱུ་ཡོད་པ་དེ་འདྲ་ཆགས་པ་རེད། དེ་ཁོང་ཚོ་ང་ཚོ་གི་ཁྲི་གི་འོག་མ་ནས་རྐང་པ་བཞི་ལ་བཏགས་ནས་དེ་ནི་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་དགོས་མཁན། ཟ་རྒྱུ་ཟས་བཏུང་རྒྱུ་བཏུང་བ་ག་གང་མི་རག་པའི་གི་སྡུག་བསྔལ་རྣམ་སྨིན་སྤྱོད་དགོས་རྒྱུ། དེ་ཡང་ངས་ཡང་ཁོང་ཚོ་སྡུག་བསྔལ་ལ་སྤྱོད་པ་ཐམས་ཅད་ངས་མིག་གིས་མཐོང་དགོས་པ་ཐམས་ཅད་སྔ་མའི་གི་སྨོན་ལམ་དང་སྔ་མའི་གི་ལས་དེ་ལ་བརྟེན་ནས་དེ་བྱུང་དགོས་རྒྱུ་ཅིག་ཡིན་ཟེར་ནས་འོ་བུད་མེད་དེ་གིས་དེ་འདྲ་བྱས་ནས་དེ་ནི་གྲོགས་རྒན་བཤེས་ལ་གསལ་བཤད་མཛད་པ་རེད་གསུངས་པ་རེད། དེ་ནས་ཁྱེད་ཡང་གནས་པའི་གི་དྲུང་དུ་ནི་འགྲོ་ན་ནི་བདག་གི་བུ་མོ་སྨད་འཚོང་བྱས་པ་དེ་ལ་ནི་ཁྱོད་ཀྱི་ཕ་མ་སོགས་ངས་མཐོང་བས་དེ་དག་ན་རེ། ལས་འདས་པའི་འབྲས་བུ་ནི་ཡིད་དུ་མི་འོང་བ་ཡིན་གྱི་དམ་པ་མ་ཡིན་པའི་ཆོས་སྡིག་པ་དེ་ནི་སྤོངས་ཤིག་ཟེར་རོ། དེ་ད་ལྟ་ཡི་དྭགས་ཡུལ་དུ་ཡོད་དགོས་པའི་བུད་མེད་མཛེས་མ་ལྟ་ན་སྡུག་པ་དེ་གིས་གྲོ་གིན་ཤེས་ལ་ཕྱག་བསྐུར་ནས། ད་སྐུ་མཁྱེན་འཕགས་པ་གྲོ་གིན་ཤེས་ཁྱེད་ཡར་ལོག་ནས་འཇིག་རྟེན་མི་ཡུལ་དུ་གལ་ཏེ་སྔོན་མ་ང་བསྡད་ས་གི་གནས་འདི་ས་གནས་དེ་ན་ལ་ཁྱོད་འགྲོ་ནས་སླེབས་སོང་ན། ང་གི་བུ་མོ་ད་རུང་ས་གནས་དེ་ན་ལ་ཡོད་རེད། ཤི་མ་ཚར་ནས་ཡོད་རེད་ཟེར། འཇིག་རྟེན་མི་ཡུལ་ལ། མོ་གི་སྨད་འཚོང་མ་རྐྱང་རྐྱང་ཞིག་གཞུང་བཙོང་མ་ཞིག་འགྲོ་བསྡད་ཀྱི་ཡོད་རེད་ཟེར། ཁྱོད་ཀྱིས་དེ་སྐུ་མཁྱེན་སྐུ་མཁྱེན་ཁྱོད་ཀྱིས་འཚོལ་རོགས་གྱིས་ཟེར། འཚོལ་ནས་བུད་མེད་དེ་དང་ཐུག་སོང་ན་ཨ་ནི་ཁྱོད་ཀྱིས། ང་མ་གིས་ཕྱག་འདི་འདྲའི་བསྐུར་སོང་ཟེར་ནས་ཁྱོད་ལབ་རོགས་གྱིས། ཕྱག་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཁྱོད་ཀྱི་ཕ་མ་ཐམས་ཅད་ཡི་དྭགས་ཀྱི་གནས་སུ་གཤེགས་འདུག་ང་ཡི་དྭགས་ཡུལ་དུ་འགྲོ་དུས་ཙ་ནས་དེ་ནི་ཁྱེད་རང་གི་ཕ་མ་མིང་པོ་ཁྱེད་ཚོ་གཡོག་མོ་དང་བཅས་པ་ཆ་ཚང་དེ་ང་ལ་ཐུག་སོང་ཟེར། འཕྲད་སོང་ཟེར། འཕྲད་པའི་གནས་སྐབས་འཕྲད་པའི་གནས་སྐབས་ན་ཁྱེད་རང་ཨ་མ་གིས་ང་ལ་ཕྱག་འདི་འདྲའི་བསྐུར་སོང་ཟེར་ནས་ལབ་རོགས་གྱིས་ཟེར། བུད་མེད་ཁྱེད་རང་གི་གཞུང་མ་བཙོང་། སྨད་འཚོང་པ་མ་བྱེད། ལས་ངན་པ་དེ་འདྲའི་མ་བསགས་མ་གཏོགས། འོ་དམྱལ་བ་དང་ངན་སོང་ཡི་དྭགས་ཀྱི་གནས་སུ་སྐྱེས་ནས། འབྲས་བུ་སྡུག་བསྔལ་འབའ་ཞིག་པ་ལ་ལོངས་སྤྱོད་དགོས་པ་ཅན་གྱི། འབྲས་བུ་སྡུག་བསྔལ་ལ་ལོངས་སྤྱོད་པའི་དུས་ལ་རྫོགས་དུས་དང་ཟད་དུས་མེད་པ་དེ་འདྲ་ལ་ལོངས་སྤྱོད་དགོས་ཀྱི་འདུག་བྱེད་དུས་ཙ་ནས་ཁྱོད་ཀྱིས་སྐུ་མཁྱེན་སྐུ་མཁྱེན་སྨད་འཚོང་བ་ལ་སོགས་པའི་གི་ལས་སྡིག་པའི་ལས་དེ་མ་བྱེད་རོགས་གྱིས། དགེ་བ་ག་ཚོད་ཐུབ་ཐུབ་ཏུ་སྒྲུབ་རོགས་གྱིས། ལས་རྒྱུ་འབྲས་ཟེར་མི་དེ་འདི་ལྟ་བུ་ཅིག་རྒྱུ་རེད་འདུག་ཟེར་ནས། དེ་ནས་ཁྱོད་ཀྱིས་སྡིག་པ་ག་ཚོད་ཐུབ་ཐུབ་སྤོང་རོགས་གྱིས་ཟེར་ནས། ཁྱད་པར་སྨད་འཚོང་པའི་ལས་དེ་མ་བྱེད་རོགས་གྱིས་ཟེར་ནས་ཁྱོད་ཀྱིས་ངའི་བུ་མོ་ལ་ལབ་རོགས་གྱིས་ཟེར་ནས་བུད་མེད་དེ་གི་བུ་དེ་ནས་གྲོ་གིན་ཤེས་ལ་ཕྱག་ཡོངས་སུ་བསྐུར་བ་རེད་གསུངས་པ་རེད། ཞེས་གསུངས་ཤིག་ཅེས། གལ་སྲིད་ཁྱོད་ཀྱི་ལག་ན་ཡང་ངའི་བུ་མོ་ཡིད་ཆེས་སྲིད་མི་སྲིད་པ་འདྲ་པོ་དེ་འདྲའི་བྱུང་ན་ཟེར། ཡིད་མ་ཆེས་ན། ཁྱོད་ཀྱིས་སྔས་ཀྱི་ནི་ཕ་ཡི་ཁང་པ་ན་ལྕགས་ཟངས་གསེར་གྱིས་གང་བ་བཞི་དང་གསེར་གྱི་འཁར་བ་དང་རུས་པ་སྤྱི་བླུགས་སོགས་དུ་ཡོད་ཀྱི། དེ་དག་བཤམས་ལ། དུས་དུས་སུ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་གསོལ་ནས་ཕུལ་ནས་བདག་ཅག་གི་མིང་ནས་བྱུང་སྟེ་དེ་ནི་ཡང་བསྔོ་བ་ཞུས་ཤིག་དང་། དེ་ལས། དེའི་ལས་དེ་བསགས་པ་དང་ཡོངས་སུ་ཟད་པར་འགྱུར་རོ་ཞེས་ཟེར་རོ་གསུངས་པ་རེད། གལ་སྲིད་ཁྱོད་ཀྱིས་ངའི་བུ་མོ་ལ་དེ་འདྲའི་ཕྱག་རྒྱག་ན་ཡང་བུ་མོ་དེ་ཁྱོད་ལ་ཡིད་མི་ཆེས་ནས་ངའི་ཕ་མ་ཤི་ཚར་རེད། ཁྱོད་དང་ཐུག་རྒྱུ་མ་རེད། ཐུག་ཚུལ་ཟེར་བ་དེ་སྐྱག་རྫུན་རེད་ཟེར་ནས་བུ་མོས་ཡིད་ཆེས་མི་བྱེད་འདུག་ན། ཨ་ནི་གྲོ་གིན་ཤེས་སྐུ་མཁྱེན་སྐུ་མཁྱེན་ཁྱོད་ངའི་ཁང་པ་ནང་ལ་འགྲོ་ནས། དེ་ནས་ཅ་ལག་ཐམས་ཅད་ཚུར་ཕུད་བཞག་རོགས་གྱིས་དང་། ངའི་ཕ་གི་ཁང་པ་དང་ང་གི་ཁང་པའི་ནང་ལོགས་ལ་གསེར་གྱིས་གང་བསྡད་མཁན་ཅན་གྱི་ལྕགས་ཟངས་ལྕགས་ཀྱི་ལྕགས་སྒྲོམ་ཆེན་པོ་དེ་འདྲ་བཞི་ཡོད། དེ་དག་ཐམས་ཅད་ནང་ཚང་མ་གསེར་རྐྱང་རྐྱང་གིས་བཀང་ག་ཡོད་ཟེར། འོ་གསེར་གྱི་འཁར་བ་ནི་རྒྱུག་པ་དེ་ཚོ་ཐམས་ཅད་གསེར་གྱི་འཁར་བ་ཟེར་དུས་ད་པར་སྟེང་ཟེར་གི་ཡོད་ར། པར་སྟེང་རྒྱུག་སྟེང་ཨ་ཕ་གི་འཁར་བ་ཡིན་པར་གསེར་ལས་གྲུབ་དགོས་པའི་འཁར་བ་ཡོད་ཟེར། རུས་པ་སྤྱི་བླུགས་ཟེར་ནས་ད་ལྟ་བུམ་པ་འདྲ་བོ་ཅན་གྱི་ཡོད་རེད། ད་བླ་མ་གྲྭ་པ་ཐམས་ཅད་ཀྱིས་ཧ་གོ་གོ་པར་མི་སྐྱ་ཕོ་མོ་ཚོ་གིས་ཅི་ཧ་གོ། རུས་པ་སྤྱི་བླུགས་འོ་དེ་ཚོ་ཐམས་ཅད་ཆུ་སྣོད་རེད། གསེར་ལས་གྲུབ་དགོས་པའི་ཆུ་སྣོད་དེ་འདྲ་ཡོད་ཟེར། དེ་དག་ཐམས་ཅད་ཁུར་འགྲོ་ནས་ཁྱེད་ཀྱིས་དུས་དུས་སུ་སྐབས་སྐབས་སུ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ། འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་བསོད་སྙོམས་བྱས་ནས་དེ་གསེར་དང་འོ་རུས་པ་སྤྱི་བླུགས་ལ་སོགས་པའི་གསེར་དེ་ཚོ་ཐམས་ཅད་ཁོང་ལ་སྐབས་སྐབས་བྱས་ནས་དེ་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ལ་ཕུལ་རོགས་གྱིས། ཕུལ་ནས་བཟུང་སྟེ་ཕུལ་དུས་ཙ་ནས་ཨེ་ནི་རྒྱུ་འདི་དག་ཐམས་ཅད་ཀྱི་བདག་པོ། བྲམ་ཟེ་མ་མོ་རང་། མོ་རང་གི་ཁྱོ་ག་ཐམས་ཅད་ཡི་དྭགས་ཡུལ་དུ་གཤེགས་བསྡད་པའི་ཁྱོ་ག་སྤུ་གུ་མནའ་མ་དེ་གཡོག་མོ་དང་བཅས་པ་དེ་ཚོ་ཐམས་ཅད་ཀྱི་མིང་ཐམས་ཅད་དེ་དེ་ནི་འཕགས་པ་ཀ་ཏྱ་ཡ་ན་ལ་ཡར་ཞུ་ནས་བསྔོ་རྟེན་བྱས་ནས་ཕུལ་ནས་ཨེ་བསྔོ་བ་སྨོན་ལམ་འདོན་རོགས་གྱིས་ཟེར་ནས། དེ་གི་ཡན་དུ་དེ་ནི་འཕགས་པ་ཡ་ཀ་ཏྱ་ཡ་ན་ཆེན་པོ་ལ་བསྔོ་རོགས་གྱིས་ཕུལ་རོགས་གྱིས་ཟེར་ནས་ཡན་འབུལ་རོགས་གྱིས་གསུངས་པ་རེད། ཕྱག་བསྐུར་བ་རེད། དེ་བྱས་ན་དེ་ཕུལ་བཞག་པ་ཡིན་ན་ཨེ་ནི་ང་ཚོ་ཡི་དྭགས་གནས་སུ་སྐྱེས་དགོས་པའི་ང་གི་ཁྱོ་ག་རེད། བུ་རེད། མནའ་མ་རེད། འོ་གཡོག་མོ་དེ་ཚོ་ཐམས་ཅད་ཀྱི་ལས་ཐམས་ཅད་ཟད་པར་འགྱུར་བ་དང་། དེ་ནི་ལས་དེ་ཟད་ན་ཡར་ཡི་དྭགས་ཡུལ་གནས་རིས་ནས་ཡར་ཐར་འགྲོ་བར་གྱུར་པ་དང་རྒྱུ་མཚན་དེ་ལ་བརྟེན་ནས་ཐར་ཐུབ་ཀྱི་རེད། དེ་ད་ཐར་ཐུབ་པའི་གི་ཆེད་དུ་ལ་དེ་འདྲས་བྱས་ནས་ང་ཚོ་གི་རྒྱུ་རྫས་ཡིན་ན་ལྷག་བསྡད་ཡོད་པ་ཐམས་ཅད་འཕགས་པ་ཀ་ཏྱ་ཡ་ན་ཆེན་པོར་ཕུལ་ནས་ནི་ཆོས་སྒྲུབ་བྱེད་རོགས་གྱིས་ཟེར་ནས། འོ་ད་དེ་བུ་མོ་དེ་གིས་དེ་འདྲས་བྱས་ནས་ལོ་རྒྱུས་ཀྱི་ཐོག་ནས་དེ་ནི་ཡ་འཕགས་པ་གྲོ་གིན་ཤེས་ཁོང་ལ་དེ་ནི་ཕྱག་ཡོངས་སུ་བསྐུར་འོང་པ་ཅན་རེད་གསུངས་རེད། ད་གྲོ་གིན་ཤེས་ཡར་ཕེབས་ནས་དེ་ནི་དེ་ལྟ་བུ་བྱས་ཡོད་རྒྱུ་རེད་བ། ཞེས་ཟེར་རོ་གསུངས་པ་རེད། འོ་ད་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ད་ལས་ཀྱི་འབྲས་བུ་ཟེར་གི་དེ་ལས་རྒྱུ་འབྲས་ལ་བསླུ་བ་མེད་པ་100%་རེད། དེ་ཡིན་ན་ཡང་འབྲས་བུ་མངོན་དུ་གྱུར་མ་ཚར་བར་དུ་ལ་འབྲས་བུ་སུས་མཐོང་གི་མ་རེད། མི་མཐོང་ཚར་ནས་བཟུང་སྟེ་དེ་ནི་ཡིད་ཆེས་མེད་ཐག་བཅད་ནས་མེད་སྣང་ཤར་དུས་མེད་ཐག་བཅད་ནས་ད་ང་རང་ཚོ་འཇིག་རྟེན་འཛམ་བུ་གླིང་པ་ཐམས་ཅད་འགྲོ་བསྡད་ཀྱི་ཡོད་རེད་དེ། ད་ལྟ་མེད་སྣང་ཤར་དུས་མེད་ཐག་བཅད་རྒྱུ་དེ་100%་ནོར་འཁྲུལ་རེད། གང་ཡིན་ཟེར་ན་ད་ལྟ་དུས་སུ་མ་བབ་ད་ལྟ་འབྲས་བུ་སྨིན་པའི་གི་ལོངས་སྤྱོད་པའི་དུས་ལ་མ་བབ་པའི་རྒྱུ་མཚན་དེ་ལ་བརྟེན་ནས་འབྲས་བུ་ དེ་ནི་མངོན་དུ་གྱུར་ཡོད་མ་རེད། མངོན་དུ་མ་གྱུར་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་མཐོང་བ་དང་ཐོས་རྒྱུ་ཅན་གྱི་ཡུལ་དུ་ཞིག་ལོངས་སྤྱོད་ཐུབ་ཀྱི་ཡོད་མ་རེད་མ་གཏོགས། དུས་སུ་བབ་པའི་ཚེ་ན་ལོངས་སྤྱོད་པར་གྱུར་པ་ལ་ད་བསླུ་བ་མེད་པ་ཅན་གྱི་ཡིན་པ་དེ་ད་ལྟ་ནས་ཧ་དེ་གོ་བ་བྱས་ནས། དེ་ནི་ག་རེ་ཟེར་དགོས་རེད། འབྲས་བུ་ལོངས་སྤྱོད་པའི་གི་དུས་ལ་བབ་ཚར་དུས་ད་ཕྱི་ཟད་རེད་ཚར་བ། འཐུས་ཤོར་རེད་ཚར་བ་ཅན་གྱི་ཡིན་དུས། དེ་ལྟ་བུ་གི་ལོངས་སྤྱོད་པའི་གི་དུས་ལ་མ་བབ་པའི་སྔ་རོལ་ནས། ད་ལོངས་སྤྱོད་བྱེད་གྱུར་པའི་གི་རྒྱུ་དུས་སུ་དེ་ནི་རྒྱུ་ཐམས་ཅད་སྤོང་དགོས་རྒྱུ་ཅན་དང་གཟབ་གཟབ་བྱེད་དགོས་རྒྱུ་ཅན་དེ། ད་འབྲས་བུའི་དུས་སུ་ནི་ཤི་ཚར་བ་ཅན་གྱི་རྒྱུ་དུས་སུ་ད་འཛེམ་བག་བྱེད་དགོས་རྒྱུ་ཅན་དེ། ནང་པ་སངས་རྒྱས་པའི་གི་ལས་རྒྱུ་འབྲས་ལ་འཛེམ་བག་བྱེད་སྟངས་ཀྱི་ཚུལ་དང་བྱེད་པའི་གི་དུས་འདྲ་པོ་ངོ་མ་དེ་ད་དེ་དུས་ཡིན་དུས། ང་རང་ཚོ་དེ་ལྟ་བུའི་གི་རྣམ་སྨིན་གྱི་རྩུབ་པོ་ལོངས་སྤྱོད་པའི་གི་ངན་སོང་སོགས་ལ་འགྲོ་མ་ཚར་བའི་སྔ་དུས་འདི་ལ། དེ་ནི་གཟབ་གཟབ་བྱེད་རྒྱུ་དང་། རང་གིས་རང་ལ་བརྡར་ཤ་བཅད། རང་གིས་རང་ལ་འགན་ཤ་བྱེད་རྒྱུ་ཧ་ལས་པའི་གལ་ཆེན་པོ་དེ་འདྲ་རེད་འདུག་འོ་དཔེ་ཇི་ལྟ་བ་དེ་བཞིན་དུ་ཡང་སློབ་དཔོན་ཛེ་ཏ་ར་གིས་དེ་ནི་དབྱར་གནས་ལྗོངས་རྒྱུ་དེ་ནི་བྱོན་པ་རེད་གསུངས་རེད། ཡང་བོད་ཀྱི་བླ་མ་སློབ་དཔོན་ཛེ་ཏ་ར་གསུངས་པ་ཡང་ཁོང་གི་རྣམ་ཐར་ལ་བཞག་ནས་ཡང་དེ་ལྟ་བུ་གི་རྣམ་ཐར་གསུངས་པ་རེད། ལྗོངས་རྒྱུ་ལ་བྱོན་པས་ལ། ཡི་དྭགས་མོ་ནི་གཟུགས་མི་སྡུག་པ་ནི་ཕྲུ་གུ་500་གི་ཨ་མར་གྱུར་པ་ཞིག་གིས་ནི་དེ་ནི་སློབ་དཔོན་ལ་གསུངས། འདི་སོགས་ཐམས་ཅད་ཡང་ད། འོ་སྔན་ཆད་མཁས་པ་པཎྜི་ཏ་ཐམས་ཅད། དེ་སོགས་ཐམས་ཅད་ཀྱི་དེ་ནི་རྣམ་ཐར་ལོ་རྒྱུས་ཐམས་ཅད་ནི་ཡོད་དགོས་པ་དེ། དེ་ཨ་བུ་དཔལ་སྤྲུལ་ཚང་གི་འདི་ན་ཚུར་བཤུས་དགོས་པ་རེད། སློབ་དཔོན་ཛེ་ཏ་ར། ཁོང་ལྗོངས་རྒྱུ་ལ་བྱོན་འགྲོ་བའི་སྐབས་སུ། དེ་ནི་རྒྱ་ཕེབས་བསྡད་པའི་སྐབས་སུ་དེ་ནི་ཡི་དྭགས་བུ་མོ་གཅིག་ཏུ་ཐུག་སོང་བ་ཅན་གྱི་རེད་གསུངས་རེད། ཡི་དྭགས་དེ་ལ་སྤུ་གུ་500་ཐམ་པ་ཡོད་བསྡད་མི་ཅན་གྱི། སྤུ་གུ་500་ཐམ་པ་གི་ཨ་མ་ཡིན་བསྡད་མཁན་ཅན་གྱི། དེ་དུ་ཐུག་དུས་ཙ་ནས་དེའི་བུད་མེད་དེ་གིས་ཨ་ནི་ཁོང་ལ་ཕྱག་བསྐུར་ནས་སློབ་དཔོན་ཛེ་ཏ་ར་ལ། ང་བའི་གི་ཁྱོ་ག་དེ་ནི་རྒྱ་གར་རྡོ་རྗེ་གདན་དུ་ཟས་འཚོལ་བ་ལ་ནི་སོང་ནས་མི་ལོ་12་ཡིན་ཀྱང་མ་བྱུང་ཟེར། ཁྱེད་དེ་བྱོན་ན་ཁྱོད་མྱུར་དུ་མ་འོང་ན་ནི་ཕྲུ་གུ་རྣམས་ནི་བཀྲེས་ནས་འཆིའོ་གསུངས་ཤིག་ཟེར། འོ་ད་དེ་ཕྱག་བསྐུར་ནས་ང་གི་ཁྱོ་ག་དེ་ནི་ཕྲུ་གུ་500་ཐམ་པ་གི་ཕ་རྒན་དེ་དེ་ནི་ཁ་ལག་ཟ་རྒྱུ། བཟའ་བཏུང་འཚོལ་ག་ལ་ཟས་དང་ཟ་མ་འཚོལ་ག་འཚོལ་ཡས་ལ་དེ་ནི་རྒྱ་གར་རྡོ་རྗེ་གདན་གྱི་གནས་སུ་ལ་འགྲོ་སོང་། འགྲོ་ནས་ད་ལྟ་བར་དུ་མི་ལོ་12་རེད་སོང་སྟེ་ཟས་ཟ་མ་དེ་ཁུར་འོང་རྒྱུ་དང་ཕ་ཡི་ག་དེ་ཁོ་རང་ཡང་རྩ་ནས་སླེབས་མ་བྱུང་། ཨེ་ནི་སློབ་དཔོན་ཛེ་ཏ་རས་ཁྱེད་རྒྱ་གར་རྡོ་རྗེ་གདན་ལ་བྱོན་ན་ངའི་ཁྱོ་ག་དེ་དུས་ཐུག་གི་རེད། ཐུག་བྱུང་ན་དེ་དུས་འདི་ལ་རོགས་གྱིས་ཟེར། ཁྱེད་རང་ཅི་མགྱོགས་བྱས་ནས་ལྟོ་གོས་དེ་ལྟོ་ཟ་རྒྱུ་དང་ཟས་ཟ་མ་ལ་སོགས་པ་བཟའ་བཏུང་ཐམས་ཅད་ཁུར་ནས་ཅི་མགྱོགས་བྱས་ནས་ཤོག་མ་གཏོགས་སྤུ་གུ་500་པོ་ཐམས་ཅད་ནི་དེ་ནི་ལྟོགས་ཐེབས་ཁུར་ནས་ཤི་འགྲོ་གི་འདུག་མུ་གེ་ཤི་འགྲོ་གི་འདུག་ཟེར་ནས་ཁྱེད་རང་གི་ལ་རོགས་གྱིས་ཟེར་ནས་དེ་ནི་ཕྱག་དེ་འདྲ་བསྐུར་བ་རེད་གསུངས་རེད། དེ་སློབ་དཔོན་ཛེ་ཏ་ར་གིས་བུད་མེད་དེ་ལ་ཕར་སྐད་ཆ་དྲིས་ནས་ད་ལྟ་གི་ཡི་དྭགས་མོ་དེ་ལ། ཁྱོད་ཀྱི་ཁྱོ་ག་དེ། སྔོན་མ་ངས་མཐོང་ནི་མ་མྱོང་རེག་ནི་མ་མྱོང་ངས་ངོ་ཤེས་ཀྱི་མ་རེད། ག་འདྲས་ཡོད་ཟེར་ནས་དྲིས་དུས་ཙ་ནས། ཁྱོད་ཀྱི་ཁྱོ་བོ་དེ་ནི་ཇི་ལྟ་བུ་ཞིག་ཇི་གི་ལྟ་བུ་ཡོད། ཡི་དྭགས་ཐམས་ཅད་འདྲ་བར་འདུག་པས་ནི་ངས་ཤེས་སོང་གསུངས་པས་སོ། ཡི་དྭགས་ཐམས་ཅད་ཧ་ལམ་འདྲ་པོ་འདྲ་པོ་རྐྱང་རྐྱང་ངས་ཤེས་ཀྱི་མ་རེད་ཟེར་ནས། ཁོང་གིས་ཕར་གསུངས་དུས་ཙ་ནས་ཨེ་ནི་དེ་བུད་མེད་དེ་གི་ལག་ནས་འོ་ངའི་ཁྱོ་ག་དེ་ནོར་ཡ་རྩ་ནས་མེད། ཤེས་ཀྱི་རེད། ལམ་སང་ཁྱོས་ངོ་ཤེས་ཀྱི་རེད། ནོར་ཡ་མེད་ཟེར་ནས་ག་འདྲས་ཡོད་ཟེར་ན་ནོར་མི་དགོས་ཏེ། ཁ་ཆེ་བ་སྣ་ཉག་པ་ཞིག་མིག་ཞ་ར་ཡིན་པ་ཅན་གྱི། གཟུགས་མི་སྡུག་པའི་མཚན་མ་དགུས་བརྒྱན་བསྡད་པ་ཞིག་ཡོད་ཟེར། ངའི་ཁྱོ་ག་དེར་དེ་འདྲ་བརྗོད་དུས་ཁ་ཆེ་སྣ་ཉག་མིག་ཞ་ར་ཅན་གྱི། ད་ཡང་དེ་མ་ཟད་པའི་མི་སྡུག་པའི་མཚན་མ་དགུས་ཡོངས་སུ་བརྒྱན་བསྡད་པ་དེ་འདྲ་ཅན་གྱི་ཡོད་ཟེར། དེ་ནི་སློབ་དཔོན་ཛེ་ཏ་ར་བྱོན་ནས་རྡོ་རྗེ་གདན་དུ་བྱོན་པས་ན། དགེ་ཚུལ་ཞིག་གིས་གཏོར་ཆུ་དང་ནི་གཏོར་ཟན་མང་པོ་ཞིག་དོར་ནས་སོང་བ་ལ་ཡི་དྭགས་མང་པོ་རུབ་བརྒྱབ་པའི་གི་ཁྲོད་ན་ཁོ་རང་འདུག་གསུངས་པ་རེད། དེ་གང་གསུངས་པ་ནང་བཞིན་བྱས་ནས་རྡོ་རྗེ་གདན་ལ་ཕེབས། རྡོ་རྗེ་གདན་ནས་ཕར་ལྟ་འོང་དུས་གྲྭ་པ་དགེ་ཚུལ་ཅིག་གིས། དགེ་ཚུལ་གྱི་སྡོམ་པ་ཡོད་བསྡད་མཁན་གྲྭ་པ་ཅིག་གིས་དེ་ནི་གཏོར་མ་གི་ཆུ་གཏོར་དེ་འདྲའི་གཏོང་རྒྱག་རྒྱུ་དང་གཏོར་མ་གི་ཟན་ལྷག་དེ་སོགས་དང་གི་ཟན་སྔོ་དེ་སོགས་དང་གི་དེ་ནི་བསྔོས་སོང་གསུངས་པ་རེད། ད་དེ་ཡིན་དུས་ང་རང་ཚོ་གི་ཅིག་ག་དུས་ཐུག་ན་ཅིག་དུས་ནམ་རྒྱུན་ལ་ཅིག་ཆུ་གཏོར་འདོན་རྒྱུ་ལ་སོགས་པ་དང་གཏོར་མ་བརྒྱ་རྩ་ཟེར་འདོན་རྒྱུ་རོ། དེ་ལྟ་བུ་ཆུ་གཏོར་འདོན་རྒྱུ་དང་དེ་ནི་ཅིག་ཡི་དྭགས་ལ་བསྔོ་བ་གི་ཟན་བསྔོ་རྒྱུ་ལ་སོགས་པ་དང་། དེ་ནི་ཁ་ལག་ག་དུས་ཟོས་ན་ཡང་ཅིག་པགས་ཏོག་དེ་འདྲའི་བཅག་ནས་དེ་ནི་ཡི་དྭགས་སོགས་ལ་བསྔོ་གི་ཡོད་རེད། དེ་སོགས་བྱེད་རྒྱུ་ཧ་ལས་པའི་གི་གལ་ཆེན་པོ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡིན་པ་རེད། དེ་འདྲའི་ཅན་གྱི་གྲྭ་པ་ཅིག་གིས་བསྔོ་འོང་དུས་ཅིག་བསྔོ་བ་དེ་ལ་ཐུག་འོང་དུས་ཡི་དྭགས་དཔེ་མ་སྲིད་མང་པོ་ཅིག་འཚང་ཁ་རྒྱག་རུབ་རྒྱག་རྒྱག་ནས་འཕྲོག་རེས་བྱས་སོང་གསུངས་པ་རེད། དེ་གི་ད་འདི་ཆུ་གཏོར་བསྔོ་དགོས་པ་དེ་དང་གཏོར་མའི་གི་གཏོར་ཟན་བསྔོ་དགོས་པ་དེ་སོགས་ཐམས་ཅད་འཕྲོག་རེས་བྱས་དུས། དེའི་སེམས་དེ་ན་ལ་མོ་གི་ཁྱོ་ག་ཁ་ཆད་པ་སྣ་ཉག་པ། མའི་ཞ་ར་མི་སྡུག་པའི་མཚན་མ་དགུ་བརྒྱན་བསྡད་པའི་མོའི་ཁྱོ་ག་དེ་དེ་ན་འདུག་གསུངས་པ་རེད། ཁོང་གི་ལམ་སང་ངོ་ཤེས་པ་རེད། ཆུང་མ་ཡི་འཕྲིན་བསྐུར་བ་རྣམས་ནི་བྱ་བས་ན། ངས་ལོ་12་སོ་ནི་ཉོ་ཡོང་ནི། སྐོར་གྱིས་ནི་དགེ་སློང་ཡང་དག་པ་ཞིག་གི་སྣ་ལེགས་ཀྱི་ཡི་དོ་བ་ལ། ངས་ཡི་དྭགས་མང་པོ་རུབ་བརྒྱབ་པས་ནི་ཅུང་ཟད་གང་ཡང་མ་རྙེད་པ་ལ་ཟེར་རེ་གསུངས་རེད། འོ་ད་དེ་ནས་དེ་ན་ཡོད་པ་དེ་ཁོང་གི་ངོ་ཤེས་ནས་ལམ་སང་འོ་ད་ཁྱེད་རང་སྐྱེ་དམན་དུ་ང་ཐུག་སོང་། ང་ལ་ཕྱག་བསྐུར་སོང་། ཁྱེད་རང་སྐྱེ་དམན་ཁྱེད་རང་སྐྱེ་འཇུག་ཅིག་ནས་ཤོག་མ་གཏོགས་གྱུར་པས། འོ་ཁྱེད་རང་སྤུ་གུ་500་པོ་ཐམས་ཅད་ནི་བཀྲེས་སྐོམ་ཉེན་གྱི་དེ་ནས་ཤི་འགྲོ་གི་འདུག་སྐྱེ་འཇུག་ཅིག་ནས་ཤོག་ཟེར་ནས་ང་ཁྱོད་ལ་ལ་རོགས་ཀྱིས་ལབ་སོང་ཟེར་ནས་དེ་ཁོང་གི་ཕྱག་དེ་ཕར་བསྐུར་དུས་རྒྱབ་དུས། ཨེ་ནི། ཁྱོ་ག་དེ་གི་ཁོ་རང་གི་ཚུར་ལབ་ནས་ང་རང་མི་ལོ་12་བར་དུ་ལ། དེ་ནི་སྤུ་གུ་ཐམས་ཅད་ལ་ཟ་ཡག་གི་ཟས་བཏུང་ཡག་གི་ཆུ་ལ་སོགས་པ་ཚད་ཡིན་ཟེར། རྩ་བ་ཉིད་ནས་རག་མ་སོང་ཟེར། ད་ད་ལྟ་བར་དུ་ལ། ཚར་གཅིག་ལ་དགེ་སློང་བསམ་པ་རྣམ་པར་དག་པ་གཅིག་གིས་སྣ། ཁ་ལོད་སྣ་ལོད་དེ་ནི་སྣ་མར་ཤི་འོང་རྒྱུ་ཅན་གྱི་ས་ལ་ཕབ་ནས་འཕངས་ནས། ཨེ་ནི་ཁོང་གི་སྔོན་མས་བཤད་ཡིན་པར་ང་གི་སྣ་དང་མཆིལ་མ་ཐམས་ཅད་ཡང་དེ་ནི་ཟ་ཡ་ཟས་མི་རག་གི་བཏུང་བ་ཆུ་མི་རག་གི་ཐམས་ཅད་ལ་ཐོབ་པ་ཤོག་བསམ་པ་ལྟ་བུ་ཀུན་སློང་གི་སྟོབས་ཀྱི་སྒོ་ནས་སྣ་ལོད་གཅིན་པ་ལ་སོགས་པ་ཐམས་ཅད་སྔོན་མས་བཤད་ན་ཡི་དྭགས་གནས་པའི་དུད་འགྲོ་དེ་སོགས་ཐམས་ཅད་ལ་བཏུང་བ་ཉིད་དུ་ཐོབ་གསུངས་པ་ག་དེ་ལྟ་བུ། བསམ་པ་བཟང་པོ་བཤད་དགོས་པའི་དགེ་སློང་གཅིག་གིས་སྣ་ལོད་ཀྱི་ས་ལ་གཏོར་ནས་ཁོང་གི་བསྔོ་བ་སྨོན་ལམ་བྱས་པ་རེད། དེ་བྱས་པ་ལ་བརྟེན་ནས་ཡི་དྭགས་མང་པོ་ཅིག་དེ་ན་རྒྱུགས་ནས་རུབ་རྒྱག་ཡིན་ཏེ། དེའི་ནང་ནས་དགེ་སློང་གཅིག་གིས་སྣ་ནང་ནས་བྱུང་བའི་སྣ་ཕྲན་བུ་ཅན་གྱི་རག་སོང་། དེ་མ་གཏོགས་བར་དུ་མི་ལོ་12་ཀྱི་ནང་ལ་ཟ་མ་ཟེར་མཁན་གཅིག་གི་རྐང་ཙམ་ཐུབ་པ་ཙམ་དེ་ང་རང་ཡང་ཁུར་རྒྱུ་རག་མ་སོང་ཟེར་ནས། ཁྱོ་ག་དེ་གི་མཛེ་རྟགས་རེ་ཁོང་ལ་དེ་འདྲའི་ཚུལ་ཞུས་པ་རེད་གསུངས་རེད། གང་ཡང་མ་རྙེད་པ་ལ་ཟེར། དེ་ནི་ཁོ་རང་སྣ་ལོད་བཙོག་ས་ནས་ནི་ཡི་དྭགས་གཞན་གྱིས་ནི་ལུས་ལ་རྨ་མང་པོ་བཏང་འདུག་གསུངས་གསུངས་རེད། མཛེ་རྟགས་རེ་གི་ལྟ་འོང་དུས་བདེན་པ་རེད་འདུག་ཤ་ཚ་ཁྱོ་ག་ཁོ་རང་ངི་ཡི་དྭགས་ཐམས་ཅད་དུ་རུབ་བརྒྱབ་ནས་འཕྲོག་རེས་བཙལ་འོང་དུས། ད་འདི་དགེ་སློང་དེ་གི་སྣ་དེ་འཕྲོག་རེས་བཙལ་འོང་དུས། དེ་དེ་འཕྲོག་རེས་གཏུག་ས་ནས་ཁོ་རང་གི་ལུས་པོ་ལ་ཡང་རྨ་མང་པོ་ཅིག་ཡི་དྭགས་ཐམས་ཅད་ཀྱི་སེམས་ཁྲལ་བྱེད་དགོས་པ་ཅན་གྱི་རྨ་མིག་མང་པོ་གཏོང་ཚར་འདུག་གསུངས་པ་རེད། གཏོང་འདུག་གསུངས། དཔེ་ཇི་ལྟ་བ་དེ་བཞིན་དུ་ཡི་དྭགས་ཀྱི་ནི་གནས་རིས་གང་དུ་སྐྱེས་ཀྱང་བཀྲེས་སྐོམ་གཙོ་བོར་གྱུར་པའི་གི་སྡུག་བསྔལ་སྣ་ཚོགས་ཀྱིས་ནི་གདུང་བའི་གི་ཚུལ་ད་ནི་སེམས་ཐོག་ཏུ། དེ་ལྟ་བུ་ཅན་གྱི་ཡིན་དུས། མདོར་ན་ད་ཡི་དྭགས་ཀྱི་གནས་རིས་17་ལ་སོགས་པ་གང་ན་སྐྱེས་སོང་བ་ཡིན་ན་ཡང་། མདོར་ན་བཀྲེས་ཤིང་སྐོམ་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་བཀྲེས་ཐེངས་སྐོམ་ཐེངས་ཁོ་ནས་ཅིག་ཤི་ཚར་རྒྱུ་ཅན་གྱི་ཤི་བའི་དུས་སྐབས་དང་ནི་དེ་འདྲའི་སྡུག་བསྔལ་དེ་ལས་ཕར་ཅིག་འདའ་འགྲོ་རྒྱུ་ཅན་དང་འཕོ་འགྲོ་རྒྱུ་ཅན་གྱི་ཡིན་ན་དང་འགྲིག་གི་ཡོད་པ་ལ་སྟེ། དེའང་འཕོ་དུས་མེད་པ་ཅན་དེ་མྱོང་ཚར་དུས་མེད་པའི་གི་སྡུག་བསྔལ་འབའ་ཞིག་པ་ལ་སྤྱོད་དགོས་པ་དེ་ད་100%ཡིན་དུས། དེ་ལྟ་བུ་ཅིག་ཉམས་སུ་མྱོང་མི་དགོས་པའི་གི་ཚུལ་དེ་དུས་ད་ལྟའི་གནས་སྐབས་ན། དེ་ནི་དགེ་སྡིག་གཉིས་ཀྱི་ད་ལས་ཀྱི་རྒྱུ་ལ་སྤྱོད་པའི་གི་སྐབས་འདི་ན་བཟོ་བཟོ་བྱེད་རྒྱུ་ཅན་དེ་གལ་ཆེ་བོ་ཅན་གྱི་ད་རང་ཉིད་རང་ལ་འགན་ཡིན་པ་དང་། རང་ཉིད་རང་གི་དཔུང་གཉེན་ཡིན་པ་ཅིག་དང་། རང་ཉིད་རང་གི་དགེ་རྒན་ཡིན་པ་ཅིག་དང་། རང་ཉིད་རང་གི་ད་དཔང་པོ་གྱིས་གསུངས་རྒྱག་རྒྱུ་ཅན། འོ་ད་དེ་འདི་དཔང་པོ་བྱེད་རྒྱུ་ཡོད་ན་བྱེད་པའི་དུས་ཚོད། འོ་ཕྱི་ཤོག་མ་སོང་པ་ཅན་གྱི་རང་གི་འགན་ཤག་རང་གི་འགན་བྱེད་རྒྱུ་ཡོད་ན་བྱེད་པའི་དུས་ཚོད་དེ་མཐོ་ཤོག་མ་སོང་པ། དེ་ནི་སེམས་ཐོག་འདི་ལ་ཚུར་ལོངས་གསུངས་པ་རེད། རང་ཉིད་དེ་ལྟ་བུ་ཉམས་སུ་བླང་མི་དགོས་པ། ཉམས་སུ་མྱོང་མི་དགོས་པའི་དེའི་དུས་ཚོད་གོ་སྐབས་ཡོད་པ་ཐམས་ཅད་དེ་སྒྲུབ་དགོས་པའི་དུས་ལ་བབ་ཟིན་པ་ཅན་གྱི་ཤི་མ་བསགས་པ་དེ་ཤི་དྲགས་པ་ཙམ་མ་གཏོགས་གྱུར་པའི་ད་ལྟའི་དུས་སྐབས་ཤོར་མ་བསགས་པའི་དུས་སྐབས་འདི་ལ། དེ་ནི་རང་གི་སེམས་ཐོག་ལ་བླངས་ནས་དེ་ལྟ་བུའི་ཉམས་སུ་བླང་མི་དགོས་པའི་ཐབས་ཤེས་ཅི་དྲག་གྱིས་གསུངས་པ་རེད། དེ་ལྟ་བུའི་གི་ཚུལ་ལ་ལོངས་སྤྱོད་བཞིན་པའི་སེམས་ཅན་ཐམས་ཅད་ཡང་རང་གི་ཕ་མ་ཡིན་པ་ཤ་སྟག་ཡིན་དུས། དེ་རང་གི་ཕ་མ་ཐམས་ཅད་ད་ལྟ་དེ་འདྲའི་སྡུག་བསྔལ་ལ་སྤྱོད་འདུག་གི་ཡོད་རེད་བསམ་པ་ལྟ་བུ། དེ་ལས་ཡར་ཐར་པའི་གི་ཆེད་དུ་ལ། དེ་ནི་ཅིག་གསོལ་དང་བསྔོ་བ་སྨོན་ལམ་ལ་སོགས་པ་དེ་སོགས་ཐམས་ཅད་ག་དུས་ཡིན་ན་ཡང་། དེ་ནི་ཅིག་ག་ཚོད་ཐུབ་ཐུབ་འདྲ་པོ་ད་གཞུང་དངོས་རྗེས་སུ་མཚུངས་པའི་གི་དགེ་རྩ་ལ་འབད་དགོས་ཀྱི་རེད་གསུངས། སེམས་ཐོག་ཏུ་བླངས། ད་ལྟ་རང་རེ་སྔ་རོལ་ཙམ་དུ་ཟ་མ་མ་ཟོས་ཀྱང་ནི་སྡུག་བསྔལ་ཅི་འདྲ་བ་ཞིག་འདུག་ལོ་གྲངས་མང་པོའི་བར་དུ་ནི་ཆུ་ཡི་མིང་ཙམ་ཡང་མི་ཐོས་པའི་གི་གནས་སུ་སྐྱེས་ན་ཇི་ལྟར་བྱེད་གསུངས་པ་རེད། ང་རང་ཚོ་གི་ཉི་མ་སྔ་རོལ་ཙམ་ལ་ལྟོ་ཁ་ལག་མ་ཟོས་པ་ཡིན་དུས་ང་ཁ་སྐོམ་སོང་། ང་གྲོད་ཁོག་ལྟོགས་སོང་ཟེར་བའི་སྡུག་བསྔལ་ཅི་ལྟ་བུ་ཅིག་འདུག་ད་ལོ་གྲངས་བརྒྱ་ཕྲག་སྟོང་ཕྲག་ལ་སོགས་པ་ཙམ་དུ་ལྟོ་ཟ་རྒྱུ་གི་ཕར་བཞག་སྟེ། ཟ་རྒྱུ་འཐུང་རྒྱུ་རག་རྒྱུ་དེ་ཕར། བཟའ་བ་ཟས་དང་བཏུང་བ་ཆུ་ལ་སོགས་པའི་མིང་ཙམ་ཡང་ཐོས་རྒྱུ་མེད་པའི་གི་གནས་དེ་འདྲ་ལ་ལོ་གྲངས་བསྐལ་པ་བར་དུ་ལ་སྤྱོད་དགོས་ཐུག་ན། སྐབས་དེ་དུས་ད་སྡུག་བསྔལ་སུས་བཟོད་ཐུབ་ཀྱི་རེད་བསམ་པ་ལྟ་བུ་ཅིག་དེ་སེམས་ཐོག་ལ་བླངས་ནས་དེ་འདྲའི་སྤྱོད་མི་དགོས་པའི་ཐབས་ཤེས། དུས་ད་ལྟའི་དུས་འདི་ནས་བཟུང་སྟེ་དེ་མཐོ་ཤོག་མ་སོང་པ་ཅིག་ད་རང་གིས་རང་ལ་འོ་བཀའ་དྲིན་ཆེ་བ་ཅིག་བྱེད་རྒྱུ་ཅིག་མ་འཆུག་གསུངས་པ་ཅིག་འོ་དེ་རེད་འདུག་དེ་བྱེད་པའི་གི་རྒྱུ་ཡི་གཙོ་བོ་ནི་སེར་སྣ་རེད་གསུངས། ཡི་དྭགས་གནས་རིས་དྲུག་16་ལ་སོགས་པ། 16་17་ལ་སོགས་པ་སྐྱེ་ཚུལ་པའི་གི་རྒྱུ་དེ་ནི་ཉོན་མོངས་སེར་སྣ་དང་འཇུག་སྒོ་གཉིས་པོ་འདི་ལ་བརྟེན། ཡོད་ཚད་ཐམས་ཅད་ལ་ཚིག་འདུག་ནི་མེད། ངག་འདུག་ནི་མེད། མིག་འདུག་ནི་མེད། ད་རང་ལ་དགོས་སྣང་ཤར། ཅི་ཡོད་པ་ཐམས་ཅད་ཀྱི་སྡུག་བསྔལ་རྐྱང་རྐྱང་གི་རྒྱུ་དང་། སྡུག་བསྔལ་རྐྱང་རྐྱང་གི་འཁྲིས། འཁྲུག་རྩོད་རྐྱང་རྐྱང་གི་གཞི་ཡིན་པ་ཡིད་བཞིན་ཡིད་བཞིན་ལ་ཡང་དད་པས་ཡར་ལ་མཆོད་པ་མི་རག་འཇུག་དགོས་ཤིང་། སྙིང་རྗེ་མ་ལ་སྦྱིན་པ་མི་རག་འཇུག་དགོས་ཤིང་། རང་གི་ཁ་ཟས་རྒྱག་དགོས་ཀྱི་ལོངས་སྤྱོད་དུ་མི་རག་འཇུག་དགོས་ཤིང་། སེམས་ཅན་གཞན་ལ་ལོངས་སྤྱོད་པའི་གི་གོ་སྐབས་ཡང་མི་སྟེར་བར་འཇུག་དགོས་རྐྱང་རྐྱང་གི་གནས། དེ་གི་རྣམ་སྨིན་ཤེས། ད་ཤི་ཚར་བའི་རྗེས་སུ་འགྲོ་ས་འདི་ལྟ་བུ་མ་གཏོགས་ཅི་མེད་པ་བརྒྱ་ཆ་100་རེད། དེ་མ་གཏོགས་ཅི་བུ་བེད་སྤྱོད་ལྟ་གྲུབ་ཙམ་ཡང་ད་མེད་པ་ངེས་ཅན་རེད་གསུངས་རེད། སེར་སྣ་འཇུག་དགོས་གཉིས་པོ་ཡིན་པས་ན་བདག་གིས་ཀྱང་ནི་དེ་ལྟ་བུའི་གི་འདི་ནི་ལས་བསགས་པ་གྲངས་ཀྱིས་མི་ཆོད་གསུངས་རེད། ད་ང་རང་ཚོ་རང་གིས་རང་ལ་བདག་ཤ་གཅོད་དོ། སེར་སྣ་འཇུག་དགོས་གཉིས་ཀྱི་རྒྱུ་ལ་བསགས་དགོས་པའི་གི་ད་ལས་དེ་ག་ཚོད་ཙམ་དུ་ཡོད། ཚེ་རབས་ཐོག་མ་མེད་པ་ད་ལྟའི་ལུས་འདི་བླངས་པ་ཡན་ཆོད་ལ་རྩིས་བདག་གིས་གཏོང་དོ། དེ་ཙམ་གཏོང་ཐུབ་ཀྱི་མིན་ན་ལོ་གཅིག་གི་ནང་ལ་རྩིས་བདག་གཏོང་དོ། ཟླ་བ་གཅིག་གི་ནང་ལ་རྩིས་བདག་གཏོང་དོ། བདུན་ཕྲག་གཅིག་གི་ནང་ལ་རྩིས་བདག་གཏོང་དོ། ཉི་མ་གཅིག་གི་ནང་ལ་དེ་ནི་སེར་སྣ་འཇུག་དགོས་གཉིས་ཀྱི་ལས་བསགས་དགོས་པའི་ལས་ག་ཚོད་བསགས་དགོས་ཡོད། འོ་རང་གིས་རང་ལ་བདག་ཤ་གཅོད་དོ། ཨ་བུ་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་གྱི་སྔ་མ་ག་བྱས་ད་ལྟ་གི་ལུས་ལ་ལྟོས་གསུངས་པ་འོ་དེ་རེད། ཕྱི་མ་གར་འགྲོ་ད་ལྟའི་ལས་ལ་ལྟོས་ཟེར་བ་འོ་དེ་རང་རེད། ཐག་མི་ཆོད་ཀྱི་ཅི་ཡོད་མ་རེད་གསུངས་རེད། རང་གར་འགྲོ་གི་ལམ་དེ་ད་ལྟ་རང་ནས་དེ་ནི་མཛུབ་བཙུགས་ཐུབ་པ་ཅིག་དང་རང་ཐག་རང་གིས་བཅད་ཐུབ་པ་ཅིག་བྱུང་གི་རེད་གསུངས་རེད། ད་ནི་དེ་ལྟ་བུའི་གི་གནས་རིས་སུ་ཅི་ནས་ཀྱང་ནི་མི་སྐྱེ་བ་ཞིག་བྱེད་དགོས་སྙམ་ནས། དམ་བཅའ་དེ་རང་གིས་ཡོངས་སུ་བསྒོ། གདམས་པ་རེ་ལེན། དེ་ལྟ་བུའི་གི་ཤེས་བྱའི་སྤྱོད་པའི་དང་རྣམ་སྨིན་སྤྱོད་དགོས་པའི་གི་ལས་རེ་ངས་བྱེད་རེད་ཧ་བསམ་པ་ལྟ་བུའི་གི། དེ་ནི་དམ་བཅའ་དང་གདམས་པ་ཡོངས་སུ་ལེན་ནས་དེ་ནི་སྙིང་ཐག་པ་དང་ཞེ་ཐག་པ་ནས་སྦྱོར་དངོས་རྗེས་གསུམ་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་རྗེས་ལ་བསྔོ་བ་གསུམ་པོ་ཡོངས་སུ་ཚང་བའི་གི། དེ་ནི་དགེ་རྩ་ཕྲ་མོ་གཅིག་མ་ཎི་རྐང་གཅིག་བསྔོ་བ་སྨོན་ལམ་ཚར་གཅིག་འདོན་གྱི་ཡོད། དེ་རིང་ཕྱག་རྡོག་པོ་གཅིག་འཚལ་ན་ཡང་སེམས་ཅན་ཐམས་ཅད་དུ་མ་ཤེས་དྲིན་དྲན་པ། གནས་རིགས་ཡི་དྭགས་ལ་སོགས་པ་ཐམས་ཅད་གང་ལ་སྐྱེས་ཏེ་སྡུག་བསྔལ་ལ་མྱོང་བཞིན་པའི་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དེ་ཡི་དྲིན་དྲན་པ་དེ་ལ་དྲིན་གཟོ་འདོད་ཀྱི་རྟོག་པའི་སྟོབས་ཀྱི་སྒོ་ནས་ཨ་ནི་སྦྱོར་དངོས་རྗེས་གསུམ་ཚོགས་པའི་དགེ་རྩ་ལ་ཡོངས་སུ་བསྒོམ་པའམ། དེ་ནི་ཡོངས་སུ་ད་སྦྱོང་བ་ལ་འཐུས་ཤོར་མ་སོང་པ་ཅིག་མ་འཆུག་གསུངས་པ་ཅིག་དེ་རེད་འདུག་དགའ་མོ་གསུངས་པ་རེད། དེ་ནས་ཡི་དྭགས་ད་སྡེ་རིགས་ཅན་གཉིས་པ་མཁའ་ལ་རྒྱུ་བའི་ཡི་དྭགས་གསུངས་རེད། མཁའ་ལ་རྒྱུ་བའི་ཡི་དྭགས་ཟེར་མཁན་དེ་ནི་ནམ་མཁའི་ཁམས་ལ་གནས་རིགས་ཤིག་གི་གནས་ས་བསྡད་ས་ནམ་མཁའི་ཁམས་འགྲོ་ས་ལམ་ནམ་མཁའི་ཁམས་དེ་འདྲའི་གནས་བསྡད་མཁན་གྱི་མང་པོ་ཅིག་ཡོད་རེད་གསུངས་རེད། དེ་ཚོ་ཐམས་ཅད་ལ་མིང་བཏགས་ན་ནི་ད་བཙན་དང་རྒྱལ་པོ་ཤི་འདྲེ་འབྱུང་པོ་མ་མོ་ཐེ་རང་ལ་སོགས་པ་རྣམས་ཏེ་གསུངས་དུས་ཙ་ནི་ད་ང་རང་ཚོ་གི་འདྲེ་སྲིན་པོ། དེ་ནང་གི་གཅིག་དེ་བདུད། ཟེར་ནས་ད་མིང་བཏགས་འདུག་ཅིག་ཁྱེད་ཀྱི་བཙན་ས་བདག་མ་མོ་འབྱུང་པོ་ལ་སོགས་པ་དེ་ཚོ་ཐམས་ཅད་ཐེ་རང་ལ་སོགས་པ་མང་པོ་ཅིག་ཡོད་པ་རེད། ད་འདི་གི་ནང་ལོགས་རིགས་ལ་འདྲ་བརྒྱ་མི་འདྲ་སྟོང་ཡོད་རེད། རི་དྭགས་ཀྱི་རིགས་ཅན་ཐམས་ཅད་ལ། དཔེར་ན་ང་རང་ཚོ་གི་འཇིག་རྟེན་མི་ཡུལ་དུ་ཤོར་ནས་ལུས་དེ་དུད་འགྲོ་གི་ལུས་རྟེན་ལྟ་བུ་བླངས་ན་ཡང་ལས་ནི་ཡི་དྭགས་དང་སྡུག་བསྔལ་རྣམ་སྨིན་ནི་ཡི་དྭགས་ཀྱི་གྲས་སུ་ཚུད་བསྡད་པ་ཅིག་དུད་འགྲོ་ཚད་ལྡན་མི་བཞག་པ་ལྟ་བུ་དེ་འདྲ་བོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་གསུངས་རེད། ཁ་འཐོར་བ་ཡི་ཡི་དྭགས་ཟེར་ནས་ད་ལྟ་ང་རང་ཚོ་གི་འཇིག་རྟེན་མི་ཡུལ་དུ་མཉམ་དུ་ཤོར་ནས་མི་གི་ལྟོ་གོས་ད་གོས་དང་མི་ཤེས་ཏེ་ལྟོ་འདྲ་བོ་ཟ་རྒྱུ་འཐུང་རྒྱུ་ཚེ་འདས་ཀྱི་འབུ་གྲོག་མ་ཚུན་ཆད་དེ་ཚོ་ཐམས་ཅད་ཡང་དེ་ནི་ཅིག་ཡི་དྭགས་ཀྱི་གནས་སུ་སྐྱེས་བསྡད་པ་ཅིག་ཡི་དྭགས་ཡིན་བསྡད་མཁན་ཅིག་གནས་མི་ཡུལ་དུ་སྐྱེས་བསྡད་པ་དེ་འདྲ་མང་པོ་ཞེ་དྲག་རེད། དེ་གཙོ་བོ་ས་གཞི་ལ་མི་བརྟེན་ནམ་མཁའི་ཁམས་ལ་ཡོངས་སུ་བརྟེན་ནས། ནམ་མཁའི་ཁམས་ལ་ཡོངས་སུ་བརྟེན་བསྡད་པ་ཡིན་པའི་རྒྱུ་མཚན་གྱིས་མཁའ་ལ་རྒྱུ་བའི་རིགས་གསུངས་རྒྱག་རྒྱུ་ཅན་དེ་རེད། དེ་དག་ཀྱང་ནི་དུས་རྟག་ཏུ་འཇིགས་སྐྲག་དང་ནི་འཁྲུལ་སྣང་འབའ་ཞིག་ལ་སྤྱོད་གསུངས་རེད། ད་བདུད་དང་གནོད་སྦྱིན་ཚངས་པ་འདྲེ་བཙན་ས་བདག་མ་མོ་ཟེར་བསྡད་རྒྱུ་ཐེ་རང་ལ་སོགས་པ་འདི་སོགས་ཐམས་ཅད་དུས་རྟག་ཏུ་འཇིགས་སྐྲག་དེ་ནི་སྐྲག་ས་ཞེས་པའི་ཡུལ་དེ་ཁོ་རང་ལ་ལས་བཟང་པོ་ཅན་གྱི་མཐོ་རིས་ཀྱི་མི། དེ་ནང་གི་ལྷ་མ་ཡིན་ལྷ་ལ་སོགས་པ་དང་འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་ཁོ་གི་གནོད་སྦྱིན་གྱི་དགྲ་དང་ཚུར་མཐོང་གི་ཡོད་རེད། ད་ང་རང་ཚོ་གི་ཕར་ལ་འདྲེ་དང་བཙན་འབྱུང་པོ་ཟེར་བསྡད་པའི་དེ་སོགས་ཐམས་ཅད་ཕར་གྱི་དགྲ་ཡ་དགྲ་ཡ་འདྲ་བོ་གནོད་པ་བྱེད་པའི་བགེགས་རེད་ཟེར་ནས་བགེགས་སྐྲོད་བྱེད་ཀྱི་ཡོད་རེད། དགྲ་ཡ་མཐོང་གི་རེད། ཁོང་ཚོ་གི་ཚུར་ལྟ་དུས་ང་ཚོ་ཁོ་རང་ལས་ལས་བཟང་པོར་གྱུར་པ་དང་ལུས་བཟང་པོར་གྱུར་ཚད་ཐམས་ཅད་ཀྱི་དགྲ་ཟླ་ཉིད་དུ་མཐོང་གི་ཡོད་རེད། དེ་སོགས་ཐམས་ཅད་ཚང་མ་དགྲ་ཟླ་མཐོང་ཚད་ཐམས་ཅད་ལ་འཇིགས་ཤིང་སྐྲག་པའི་གི་འཁྲུལ་སྣང་འབའ་ཞིག་ལ་ལོངས་སྤྱོད་དུ་དགོས་ཀྱི་ཡོད་རེད་གསུངས་རེད། དུས་རྟག་ཏུ་བསམ་པ་ངན་པ་ལ་ནི་གནས་པས་ནི་གཞན་ལ་གནོད་པའི་གི་ལས་ཁོ་ན་ལ་བརྩོན་ཞིང་ཤི་མ་ཐག་ནི་དམྱལ་བ་སོགས་ངན་སོང་གི་གཏིང་